ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་16ཉིན་སི་ལོ་ཝི་ཡ་རྒྱལ་ས་བྷ་ནི་པུར་ཞབས་སོར་འཁོད་གནང་མཛད་ཡོད་པ་དང་། གྲོང་ཚོའི་སྤྱི་ཁྱབ་ཧྥ་རན་ཁ་ལར་མཆོག་དང་གཙོས་པའི་གཞུང་ཞབས་ཁག་ཅིག་ལ་མཇལ་འཕྲད་བཀའ་མོལ་གནང་བའི་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲང་བདེན་དང་བདེན་པའི་འཐབ་རྩོད་ཀྱི་གནད་དོན་ཐག་གཅོད་བྱེད་དུས་རྒྱལ་ཁབ་སྟོབས་ཆེ་ཆུང་རྩ་བ་ནས་མ་རེད། དཔེར་ན་1959ལོར་མ་ལེ་ཤི་ཡ་དང་ཨའི་ལན་ལྟ་བུས་དྲང་ཚུགས་བརྟན་པོའི་སྒོ་ནས་རྒྱལ་ཁབ་སོ་སོའི་ལྟ་གྲུབ་གཙོ་བཟུང་བྱས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་བོད་ཀྱི་གནད་དོན་གླེང་བ་གནང་བ་ལྟ་བུ་རེད་ཅེས་བཀའ་གནང་མཛད་ཡོད་པ་རེད། གྲོང་སྡེའི་སྤྱི་ཁྱབ་དང་མཇལ་འཕྲད་བཀའ་མོལ་གནང་གྲུབ་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་རི་པུར་གཙུག་ལག་སློབ་ཁང་དུ་བཀའ་སློབ་གནང་བ་དང་། དེ་རྗེས་སི་ལོ་ཝི་ཡ་རྒྱལ་སར་མི་གྲངས་2400ཙམ་ཞིག་ལ་ནང་སེམས་ཀྱི་བསྐྲུན་ཐབས་སྐོར་གྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སྤྱི་ཚེས་17ཉིན་མོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་མི་སྣ་ཁག་ཅིག་དང་ལྷན་འཛོམས་ཐོག་གོ་ལའི་རྩོད་རྙོག་སེལ་ཆེད་གྲོས་མོལ་ལ་བརྟེན་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡ་ནང་ཞབས་སོར་འཁོད་གནང་མཛད་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། ད་རེས་སྤྱི་ཟླ་4པའི་ནང་བོད་ཀྱི་རྒྱལ་ས་ལྷ་སར་བོད་རང་སྐྱོང་ལྗོངས་ཀྱི་བདེ་འཇགས་ཚན་པའི་ལས་བྱེད་ཚོགས་འདུ་ཞིག་སྐོང་ཚོགས་བྱས་ཡོད་པའི་ཐོག་ཉེན་རྟོག་པས་ལྷ་ས་ཁུལ་དུ་དམ་དྲག་ཆེ་རུ་གཏོང་རྒྱུ་དང་། བྱ་སྤྱོད་དེ་ལག་བསྟར་བྱེད་ས་གཙོ་བོ་དེ་དགོན་སྡེ་ཁག་ནས་ཕྱིར་འབུད་བཏང་པའི་གྲྭ་བཙུན་དང་ལས་བྱེད། དེ་བཞིན་ཆབ་སྲིད་བཙོན་ཟུར་སོགས་ཡིན་པ་རེད། ཡང་གནས་ཚུལ་གཞན་དག་ཞིག་གི་ནང་། ལྷ་སའི་ནུབ་ཕྱོགས་སྟོད་ལུང་བདེ་ཆེན་རྫོང་གི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཟླ་བ་ཚེ་རིང་དང་། རྫོང་གི་ཆོས་དོན་ལས་ཁུངས་ཀྱི་འགན་འཛིན་གཞོན་པ་པ་སངས་ཉི་མ་དབང་འདུས་སོགས་རྫོང་གི་བོད་རིགས་མཐོ་རིམ་ལས་བྱེད་པ་དྲུག་གི་གོ་གནས་ཕབ་ཡོད་པ་རེད། གནས་ཚུལ་ནང་འཁོད་པ་ལྟར་ན། ཁོང་ཚོ་གོ་གནས་ཕབ་དགོས་པའི་རྒྱུ་མཚན་ནི་བརྟན་ལྷིང་སྲུང་སྐྱོབ་ཀྱི་ལས་འགན་ཡག་པོ་འཁུར་མེད་ཙང་བྱས་པ་ཡིན་ལུགས་བཀོད་བཞག་རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་ལས་ཁང་ནས་བོད་ནང་གི་བོད་པ་མང་པོས་རང་ལུས་མེར་སྲེག་བཏང་པ་དེ་ནི་ཏཱ་ལའི་དང་ཡུལ་གྱར་བོད་པས་བརྒྱུད་སྐུལ་བྱས་པ་རེད་ཟེར་བ་དེར། ཨེ་ཕི་གསར་ཁང་གི་གསར་འགོད་པས་བཙན་བྱོལ་བོད་གཞུང་གི་མགྲིན་ཚབ་པ་བཀྲ་ཤིས་ལགས་སུ་བཅར་འདྲི་ཞུ་སྐབས། བཀྲ་ཤིས་ལགས་ཀྱིས་གསུངས་དོན། བོད་ནང་གི་བོད་པ་ཚོས་རང་ལུས་མེར་སྲེག་བཏང་པ་སོགས་བྱ་ཐབས་སྣ་ཚོགས་སྤེལ་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་ལས་འགུལ་སྤེལ་དགོས་དོན་དེ་ནི། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་རང་ལ་བརྟེན་ནས་བྱུང་བ་རེད། གལ་སྲིད་རྒྱ་ནག་གཞུང་གིས་བོད་ནང་ཛ་དྲག་གི་དྲག་གནོན་གྱི་བྱ་སྤྱོད་སྤེལ་བ་དེ་མཚམས་འཇོག་བྱས་པ་ཡིན་ན། བོད་པ་ཚོས་སྐུ་ལུས་མེ་མཆོད་ཕུལ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡང་མཚམས་འཇོག་ཡོང་གི་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ནས་བོད་ནང་རང་ལུས་མེར་སྲེག་གཏོང་རྒྱུའི་སྐུལ་སྤེལ་བྱས་པ་རེད་ཟེར་བའི་བསྙོན་འཛུགས་བྱས་པ་དེར་ཁུངས་ལུང་མེད་པ་ཞིག་ཡིན་པའི་སྐོར་ལན་འདེབས་གནང་ཡོད་པ་རེད། དེང་སང་བོད་དོན་ཐད་ལ་གོམ་བགྲོད་གནང་བཞིན་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་སྡོམ་པ་སྐྱིད་ལགས་ཕྱི་ཚེས་17ཉིན་རྡ་སར་འབྱོར་ཏེ། ཁོང་མ་བུ་གསུམ་གྱི་དགོས་འདུན་སྒྲུབ་པའི་ཆེད་དུ་དུས་ཡུན་ཉི་མ་གསུམ་རིང་ཟས་བཅད་ངོ་རྒོལ་གནང་གི་ཡོད་པ་རེད། ཚེ་བརྟན་རྡོ་རྗེ་ལགས་དང་སྲིང་མོ་ལྷ་མོ་སྐྱིད་ལགས། དེ་བཞིན་ཁོང་གཉིས་ཀྱི་ཨ་མ་སྡོམ་པ་སྐྱིད་ལགས་བཅས་ཀྱིས་ད་ལོའི་གསུམ་བཅུའི་དུས་དྲན་ཉིན་མོར་རྡ་ས་ནས་འགོ་བཙུགས་ཏེ་བོད་དོན་ཐད་གོམ་བགྲོད་གནང་ནས་བལ་ཡུལ་གྱི་ས་མཚམས་སུ་སླེབས་པའི་སྐབས། བལ་ཡུལ་གྱི་ཉེན་རྟོག་པས་བཀག་སྡོམ་བྱས་ཏེ་ཁོང་མ་བུ་གསུམ་རྒྱ་གར་དུ་ཕྱིར་ལོག་བཏང་ཡོད་པ་རེད། དེ་རྗེས་ཚེ་བརྟན་རྡོ་རྗེ་ལགས་གཅིག་པུར་རྒྱ་གར་ས་མཚམས་བརྒལ་ཏེ་གོམ་བགྲོད་བྱེད་བཞིན་ཡོད་པ་དང་། ཨ་མ་ལགས་དང་སྲིང་མོ་གཉིས་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་བྱེད་དགོས་བྱུང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་17ཉིན་མོར་ཨ་མ་སྡོམ་པ་སྐྱིད་ལགས་དང་སྤྱི་འཐུས་རྨོག་རུ་བསྟན་པ་ལགས་སོགས་ཁག་ཅིག་གིས་ཁོང་མ་བུ་གསུམ་གྱི་དགོས་འདུན་སྒྲུབ་པའི་ཆེད་དུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྒོ་འགྲམ་དུ་ཉིན་གསུམ་གྱི་རིང་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།